ཨོ། དེ་འདྲ་ད། འདི་ལས་བྱ་འདི། བྱ་འདི་ལས་བྱ་འདི། ཉི་མ་12། ཉི་མ་13་14་ཆ་ཟེར་བྱ་དཀར་པོ་འདི་འདྲ་རག་མ་སོང་། རག་མ་སོང་ད་ང་ཚོ་འོང་ནས། ཀོ་ཧྥི་དང་ཨེ་འདྲ་ཅན་ཅག་བཏུང་དེ་ར། བྱ་དཀར་མོ་འདི་འདྲ་དམིགས་བསལ་ཞིམ་པོ་འདྲ་ཡོད་ར། ཨ་ཅག་ར་མ་ན། ཨ་འདྲ་རེད་འདུག་ར་ནི། བྱ་ང་ཚོ་ནམ་རྒྱུན་རྒྱ་གར་བྱ་ཞིག་འཐུང་གི་ཡོད་ར། འདི་ཅེ་ཊེ་སི་འདི་ཅེ་ར་ཡི་མི་འདུག་འདི་ར་ཡི་འདུག་ལེ། ཨ་མ་ལགས་ས་ནི། ནམ་རྒྱུན་ཡོ། ང་ཇ་བཏུང་མེད། ཨ་མ་ཧ་གོ་ནང་ཇ་དགོས་མེད་ང་ཤི་ད། ཡོ། མཚན་ཉིན་ཉིན་ཞིག་བཏུང་གི་ཡོ། དེ་ལས་ར་ཇ་བཏུང་ཡས་བྱུང་འདུག་གས་བྱུང་ད་གོ། འོ་དེ་ཆ་ཞིག་ཡོད་བྱུང་། དེ་ལས་ར་ཇ་བཏུང་ཡས་བྲོས་བྱུང་། Alright, ད་ད་ནང་ཡིན་ཁ་ལོ་སོང་སོང་ད་ད་ད། ད་སུད་སི་ལ་སླེབས་རོ། ད་ཕུན་ཚོགས་ཨ་མ་ནང་ལ་ཡོ། ཨན་བོག་སིང་བྱེད་ཡང་ཨན་བོག་སིང་། ཨན་བོག་སིང་དེ་ག་ལ་རེད། སུད་སི་ལ། First of all, what I'm gonna do is I'm gonna ད་ཐུང་དོ་ཆེན་པོ་བྱེད་རེད་ད། འདི་ག་འདིར་ལ་ན་ཡང་བྱེད། ད་འདི་ད་ལྟ་ཞིག་དོ་འདི་ག་རེ་ལབ་དགོས་ཡ། འདི་ང་ཕུན་ཚོགས་ལགས་གཉིས་པ་སྤྲད་ཡིན་ར། འདི་ག་རེ་ལབ་ན་ཁ་སང་ང་ཚོ་ཆུ་བཞི་སྒང་དྲུག་གི་མུ་བི་4 hour་6 hour་འདི་ད་ལྟ་རོ་ཊར་ཌམ་ཨི་ཧྥར་ལ་International Film Festival of Rotterdam་ལ་ཡོད་སྟོན་ར། ད་དུ་དུ་སྟོན་ག་འགྲོ་དུས་ག་ལ་ང་ཚོ་གི་ད་ཆས་གོས་ཅིག་གྱོན་འགྲོ་ར། ཀལ་ཅར་ང་རང་ཚོ་ཊི་བེ་ཊན་བོད་པ་གི་ཆས་གོས་དེ་གྱོན་འགྲོ་ར། ད་འདི་གྱོན་དུས་ག་ལ་འདི་སྦྱིན་བདག་དེ་སྤྲིན་དཀར་རེད། ད་ཁྱོད་རང་ཚོ་ཧ་གོ་ཡོད་ཀྱི་རེད་ཡ། ཕྱུ་པ་དེ་ད་འདི་ང་གྱོན་ཡིན་ཕར་ལ་ར། ཨ་ནི་དཔེ་དགའ་བོ་བྱུང་། དཔེ་རྫིག་པོ་འདུག་ར། པར་རྒྱག་མི་མང་པོ་ཅིག་མཐོང་ཡོད་ར། ད་ང་ཚོ་ཕྱི་རྒྱལ་མི་ཁག་མང་པོ་ཅིག་ཧ་གོ་ང་ཚོ་བོད་པ་ཆས་གོས་དེ་གྱོན་འགྲོ་ར། མི་ཚང་མ་དགའ་བོ་དཔེ་བྱེད་ཤེས་བི་ཌིའོ་ནང་ར། འོ་དེ་འདི་ང་ལ་སྤྲིན་དཀར་གྱི་བརྙན་པར་བྲིས་རྒྱུ་ར། སོ་འདི་ང་ནི་ཕུན་ཚོགས་ལ་ཁོ་རང་ལ་ཕར་སྤྲད་ཡིན། ཁ་ལས་ང་ལ་ནང་ལ་ཡང་ཡོད། ང་རང་ཡང་ཕྱུ་པ་ཞེས་པ་འདི་ཕྱུ་པ་དེ་རྫིག་པོ་ཞེ་པོ་རེད་ལེ། ཕུན་ཚོགས་ལགས། Thank you, bro. ཨ་ཅེ་ཨ་ཅེ་གི་ཁྱོ་ག་ལ་སྤྲད་ཡིན་ལེ། ཨ་ཅེ་ཀུན་བཟང་། དེ་ངས་ལམ་སང་ཁ་ཅིག་ཆེ་བ་རོ། ཁ་ཆེ་ཁ་ཆེ་ཡ། ཐུང་གི་རོ། ཡ། ཨེ་ད། ཨ་འདིར་ད། ཤིས་ཀོ། ཨ་སོ་གེ། ཨ་ཆོས་གོས། ཆོས་གོས་ཡིན་ཁ་ན། ཕྱུ་པ། ཝའོ། ཕྱུ་པ་རྫིག་པོ་ཞེ་པོ་རེད་ད། ཨ་ཙ་སྙིང་རྗེ་སྤྲིན་དཀར་གྱི། སྙིང་རྗེ་ཤིས་ཤིས། རྫིག་པོ་རྫིག་པོ་རེད་ད། རྫིག་པོ་ད། ཕྱུ་པ་ཞུ་ཞུ་རྫིག་པོ་ཡོད་འདུག་ཡ། ཆུང་ཙག་སྙིང་རྗེ་པོ་དང་། ཡོད་རེད། མར་ཨིན་ལག་པ་དེ་ལག་པ་སའི་དེ་དེ། ཝའོ། ཨེ་འདྲ་ཕྱུ་པ་དེ་གཅིག་ལ་ཡོད་གཅིག་ལ་ཡོད་མ་རེད། འདི་ཡོད་དགོས་ཀྱི་ར། འོ་འདི་ལ་འདི་ཡར་འཛེག་དགོས། ཨ་ཧ། ཝའོ། ཕྱུ་པ་དེ་གྱོན་སྟངས་ཡ། འདི་དོ་དེ། འདི་ལ་འདི་དོ། སྙིང་རྗེ་པ་ཞིག་ཞིག་ཡ་རྫིག་པོ་འདི། ཁ་སི་ཞུ་ཞུ་ད་ཡང་འདི་ལ། རྫིག་པོ་དོ། རྫིག་པོ་འདུག་ཕྱུ་པ་ག་ཚོད་ཅིག་གྱོན་ཡིན་བསམ་བསམ་འགྲོ་རྒྱུ། ཝའོ་འདི། འདི་ཡ་འདི་ད། འདི་ཡ་འདི་འདི་གཅིག་འདི་ད། འདི་དང་། ཕྱུ་པ་འདི་མཉམ་དུ་མེད་འདི་རེད་མེ་ཆིང་རེད་འདི་ཡོ། འདི་ཡང་འཇུར་རེད། འདི་རེད། ཨ་ནི་འདི་སྐེ་རགས། འདི་སྐེ་རགས། ཨ་ནི་འདི་ཡང་འཇུར་འདི་འདི་རེད། འདི་ངེད་ཀྱི་སྤྲིན་དཀར་ནས་ཉོས། འདི་ག་རེ། འདི་ག་འདི་ག་འདི་ངའི་རི་མོ་འགྲོ་བ་དང་། ང་རྣ་བ་འགྲོ་ཡ་ཞིག་འདུག་འདི་ཁོ་ཕུན་ཚོགས་ཁོ་རང་རྣ་བ་འགྲོ་རེད། ང་ལ་ཕོན་བཏང་སྐུ་ཞིག་འདི་ཞིག་ཉོས་ཞིག་འདི་ལ་ས། འདི་ཁོ་རང་ལ་གིཕ་རེད་ལ་ཡིན་འདི། Thank you. སྙིང་རྗེ་མོ་འདུག་ནས་ང་གྱོན། ཤ་ཚ་མོ་མཐོང་གི་འདུག་ཨ་ནི། ཁ་ན་བ་ལ་གྱོན་དུས་བ་ལ་ཕི་ཊིང་བྱོས་ལ་ཡག་པོ་འདུག་སྟེ། All right. So now ད་ངས་ཨང་རྙིང་པ་ཅིག་ཉན། ཨང་རྙིང་པ། བྱི་རི་ཆེན་པོ་ཞེ་པོ་ཞིག་སྤྲད་སོང་། བྱི་རི་ཆེན་པོ་ཞིག་བྱི་རི་ཆེན་པོ་ཞེ་པོ་ཞིག་རེད་ཤག་ལ་རྒྱུ་མཚན་ཁ་དེ་ཡང་། ལྟ་བ་དང་། དང་པོ་འདི་ཅི་བྱེད་མ་རེད། ཨ་མ་ལགས་ཡང་ང་རྙིང་པ་སྤྲད་ཀྱི་རེད། འདི་ཕུན་ཚོགས་ཨ་མ་རྙིང་པ་སྤྲད་སོང་། Yeah. To Abkama. From ཨ་མ་ལགས། ད་ལྟ་ཆུ་ཚོད་འདི་ངའི་པོས་པོས་འདུག་ཤ་ད་པར་ང་ཚོ་མཐོང་ཡོད་ཀྱི་རེད། རྒྱབ་ལོགས་ལ་པོ་སི་ཊར། རེད། འདི་ག་རེད། Wow. Oh my gosh. ད་འདི་སུད་སི་པེ་ཤ་རོ། སུད་སི་པེ་ཤ་རོ་ད་འདི། ཡུ་རོ་200། སུད་སི་ཧྥ་རན་ཀི་200། ཧྥ་རན་ལས་རོ། སུད་སི་ཧྥ་རན་ཡུ་རོ་200། ཨོ་ཡུ་རོ་མ་རེད་ད། ཨོ་ཡུ་རོ་ཡོང་མ་རེད། སུད་སི་ཧྥ་རན་ཁི། དེ་ལ་ཡུ་རོ་འགྲོ་གི་མ་རེད། འགྲོ་ད་འགྲོ་གི་ར། འགྲོ་གི་རེད། ཨོ་ཡུ་རོ་ཡང་ཨོ་ཡུ་རོབ་ནང་ལ་ར་པེ་ཤ། དེ་སུད་སི་ཁོ་རང་གི་པེ་ཤ་རེད། སུད་སི་ཧྥ་རན་ཁི་རེད། Oh my god. པེ་ཤ་རྫིག་པོ་ཞིག་འདུག་པེ་ཤ་རྫིག་པོ་ཞིག་འདུག་པེ་ཤ་ཁོ་རང་རྫིག་པོ་འདུག་གི། ཨ་མ་ལགས་ཐུགས་རྗེ་གནང་ལ་ཡང་ཨ་མ་ལགས་ཐུགས་རྗེ་གནང་། Thank you so much. ཨ་མ་ཡི་འདི་ལྟོ་ཤ་ཊི་ཀེ་ཊི་ད་ཡང་དེ་བ་ལ་ཊྲེན་ནང་ལ་འགྲོ་ཡ་དཔེ་ཊི་ཀེ་ཊི་ལྟོ་དོ་ལས་སླ་པོ་མི་འདུག་ད་གེ་དེ་བ་ཡོ་ཡུ་རོབ་དེ་བ་ལ་ད་ད་ལྟ་འདི་ཁ་ཤི་ཊི་ཀེ་ཊི་སྒོར་མོ་ཨ་ཙི་ཨ་ཙི་རེད་ཤི། སྒོར་མོ་འདི་དེ་160་རེད། 160་ག་ཅིག་ཊི་ཀེ་ཊི་ཨ་ནི་ One month, one ཟླ་བ་གཅིག་རིང་ང་། ད་ང་འདི་ཁྱི་ནི་ཊྲེན་ག་ཚོད་ཚོད་རེད། ཟླ་བ་གཅིག་རིང་ང་། ཛུ་རིག་ནང་ལ་ག་བ་འགྲོ་ཚོད་རེད། ཛུ་རིག་ནང་ཡོང་གི། ཛུ་རིག་འགྲོ་ད་ག་ས། སུད་སི་གང་ས་མ་ར། སུད་སི་གང་ས་མ་རེད། ཡང་ཛུ་རིག་ཆུང་པོ་ཡོད་ར། ཨ་ལ་ཛུ་རིག་ཆེན་པོ་རེད། འདི་ནང་ལོགས་ལ། Thank you. འདི་དཔེ་གལ་ཆེན་པོ་རེད་ཤག་དེ་ཚོ། ཨ་འདི་དངུལ། Thank you so much. ཨ་ནི་འདི་མཉམ་དུ། ཝུལ་རིཆ། ཝུལ་རིཆ་ག་ཅི་ཞྭ་མོ། སྤུ་དངོས་གནས་རེད་ལ་ཡང་འདི། ཝུལ་རིཆ་དེ་ལ་ཡང་ནས་ཡང་དེ་གོ་ཏུ་དེ་ག་གྲང་མོ་དཔེ་དང་ཨ། དེ་ཤི་ད། ཝུལ་རིཆ་ག་ཅི་ཞྭ་མོ། ལས་ཆེན་ཁྱོན་ནས་འགྲིག་ཤག་ཡག་པོ་འདུག་ཀ་ལར་རྫིག་པོ་འདུག Oh gosh. ཚ་བ་སིག་སི་ཀེ་ཐིག་པའི་འོང་ད། འདི་རེད་ད། Thank you so much. ད་འདི་བྱི་རིལ་འདི་ཁ་ཕྱེ་བ། དེ་ངའི་བྱི་རིལ་རང་། ཕུན་ཚོགས་ལགས་ཀྱིས་ང་ལ་བྱི་རིལ་སྤྲད་རྒྱུ་ཁ་ཕྱེ་བ། བྱི་རིལ་འདི་འཇིགས་པ་བཟོ་ཞུས། བྱི་རིལ་འདི་འཇིགས་པ་བཟོ་ཞུས་འདུག་ལ་ཁྱེད་རང་ཚོ། ཡང་སུ་ཡག་པོ་གཟིགས་རོགས་གནང་། འཇིགས་པ་བཟོ་ཞུས་འདུག་བྱི་རིལ་འདི། བྱི་རིལ་འདི་འཇིགས་པ་བཟོ་ཞུས་འདུག Thank you so much. འདི་གར་གོལ་ཌེན་བཏང་རྒྱུ་རེད། ད་རང་རེད་འདི། ཨེ་འདྲ་རང་ཡོད་རེད། རེད། ཨེ་ཡང་རྫིག་པོ་འདུག་གས། འདི། ཝའོ། ཅ་ཅར་མཉམ་དུ། ཟིང་ལངས་སོ་ལ་ཡིན་ད་ཨ་བུ་ཀ་མ་ཟིང་ལངས་སོ་ལ་ཡིན། ཐུགས་རྗེ་གནང་། Thank you so much. ཕུན་ཚོགས་ལགས། ཨ་ལོ་ཅ་ཆུ་ད། ཅ་ཆུ། ཨོ་ཀེ། བེ་ཊི་རི་ཅ་ཆུ་འདུག་ལ་ཡིན་འདི། ད་ས་ཡིན་ནས་དེ་ཨ་བུ་ཀ་མ་ཝན་པ་ལ་སི་མ་རེད་ད་བས། ཨེན་ཌྲོ་ཡིཌ་མ་རེད་ད། ད་ཨེ་པལ་ལ་བསྒྱུར་སི་ད། ད་ཨེ་པལ་ལ། ཨེན་ཌྲོ་ཡིཌ་འདི་ཕོན་འདི་བརླག་འདུག་ར་བརླག་རོགས་བྱེད་མི་འདུག་ཕོན་འདི་ཡོད་བཞག་ར་ད་ལྟ་བརླག་མི་འདུག་ད་བི་རུ་མཐོང་སོང་། ཕོན་བརླག་མི་འདུག་ག་བ་གཡུག་ནས་ར་ར་ཡི་དུ་རང་ཅག་ད་ལྟ་གཡུག་ཡ་མི་འདུག་བས། འདི་ལྟ་ཡོ། ཀ་བར་གར་ཨ་ནི་ལྕགས་ཐག་གི་ལག་པ་ལ་ལྟ་ལྟ། ལག་པ་མ་ཚ་བ་དེ་འདྲ་ཕྱིན་འགྲོ་དེ་ཡ་ཅོ། ཅང་སོང་འདི་ལེགས་མི་འདུག་འདི་ཡག་པོ་དག་པོ་བྱས་ཡིན་ལ། ད་འོ་དེ་རེད་ད་སུད་སི་ལ། ཨན་བོག་སིང་འདི། ཚ་བ་ཚིགས་ཀྱི་བབ་རེད། Oh my god ཀྱེ་ཡ་ཚ་བ་ཚིགས། ཕུན་ཚོགས་སྐོར་འདི་གྱོན་རོགས་སྐུ་ཅི་སོ། ཚོས་ཀྱི། All right སེ་ད། བི་ཌིའོ་དེ་ག་རང་མཚམས་བཞག་གོ། ད་ལྟ་ང་གཉིས་ཛུ་རིག་ལ་ཅིག་སྐོར་ར་བྱ་བ་འགྲོ་ཡ་འབའ་བ་ཛར་དུ་ཏེ་ཞིག་སྐོར་ར་བྱ། དེ་རིང་ཉི་མ་དེ་བསྡད་བསྡད་པ་ནང་ལ་རེ་སི་རང་ཕྱིན་ནས་ཁ་ལ་ཁ་སང་ནས་འགྲོ་བ་ནས་ཕྱིན་ནས་ཡོད། རུམ་ལ་ཡང་འདྲེ་མེ་སོ་རྒྱག་རུ་རག་གོ་ར་མ་སོ་འགྲོ་འགྲོ་བ་དེ་ཞོགས་ཀས་ལངས་དགོང་དག་མཚན་ཆུ་ཚོད་དང་པོ་གཉིས་པ་ཚུགས་ལས་འགྲོ་ཡོད། ཉི་མ་15་སུ་པུ་ར་འདྲ་ཕྱིན་འགྲོ་དེ་ང་ཚོ་སྤུ་གུ་གང་ས་ཐང་ཆད་དེ་སྡུག་ཅག་པས་ཡོད། ད་དེ་རིང་དེ་སླེབས་ར་སུད་སི་ལ་ནི་ཕུན་ཚོགས་དང་ཨ་མ་ནང་ལ་དེ་ལྷོད་ལྷོད་བྱས་ནས་ཨ་རམ་བྱས་བསྡད་ར་བི་ཌིའོ་ཨེ་ཌིཊ་བྱས། འོ་དེ་འདྲ་རེད། ཨ་ནི་སྟོན་ཡོད་ཆོག་ད་ང་ཡི་ཕར་འགྲོ་ཡ་ཡིན་ལེ། ཛུ་རིག་འགྲོ་དེ་ཛུ་རིག་ཛུ་རིག་སྐོར་ར་བྱེད་རྒྱ་ཡིན། ཆོམ་ཆོམ། ཨུ་བར་ཝིན་ཏར་ཐུར། ཡོ། ཨོ་མོ་རེལ་སྐོར། ད་ང་གཉིས་འཆམ་དེ་ཡོ་ཛུ་རིག་ལ། སྐོར་ར་ཅན་དེ། ཊམ། ཆ་བ་བྱས་ཀྱི་ཀྱེ། ང་ཆ་བ་ཀྱི་མ་འགྲོ་དེ་ཡོད་ལ། ཆ་བ་ཞིག་ཀྱི་ཀོ། ཨ་ཏོ། ཨ་ཆ་བ་དེ། དེ་ཝར་འགྲོ། རང་འདི་ཚོ་ཝོལ་རིཆ་ར། མོ་ག་ཚོད་109། 109། ང་ཚོ་དེ་མོ་70་སྤུ་རྫུན་མ་ར། ཨོ་ཁེ། ད་འགྲོ་དུས་ད། ཕོན་ག་ཅིག་ཀ་བར་དེ་ཚེ་ཆེན་པོ་ཀ་བར་ཡག་པོ་རག་མི་འདུག་ད་ལྟ་ག་རེ་ཆོས་ལ་ས་ཆ་དེ། ནང་ས་གི་ས་ཆ་དེ། ཝིན་ཏེ་ཏུར། ཝིན་ཏེ་ཏུར། ཨོ་ཁེ། ད་ལྟ་ཕར་ལོག་ཏུ་ཡོད། ཨ་ནི་དེ་ད་ལྟ་ག་དེ་འདུག Alright, alright. ཚང་མ་ལ་good morning. ཨ་ཙ་ནི་རེས་ཡག་པོ་ཆགས་སོང་། ད་ད་ལྟ་ཞོགས་ཀས། ཞོགས་ཀས་ད་མ་རེད། ང་གཉིས་ག་ཚོད་ཆུ་ཚོད་11་རེད་དོ། ཆུ་ཚོད་དང་པོ་རེད། ད་ནི་དེ་ཁྱི། མཛེས་མ་དང་མིག་ཆུ། ཁོ་གཉིས་ཆང་ཆང་ཁྲིད་དེ་རེད་ལ་ཡིན། ཤོག Jawohl. ཤོག་ནང་བ་ཅིག་མ་བཏང་སོང་། ཁོ་སྒྲིག་ལམ་བརླག་གི་འདུག་ལོ་ཆེར་ཆེར་ཆགས་ཡོད་ར། ཁོ་སྒྲིག་ལམ་ཡག་པོ་བསླབ་ཤག་ཨེའོ། བཟང་དེ་ནས་སྐོར་ར་རྒྱུག་ལེ་ཡ། ངའི་སྤང་གི་འགྲོ་ཇུ་ཏི་བཙོག་པ་ཆགས་ཡོད། ཡ་ཨོ། ཁ་ཅིག་འདི་ཇུ་ཏི་འདི་ཁྱི་མི་འདུག་འོག་འགྲོ། ཨོ། མིན་ཇུ་ཏི་ཤོག་ཧེ། Alright. ད་ད་ད། Alright. ད་ད་ད། ད་དེ་ངས་ཅིག་བི་ལོག་འདི་ནང་ལོགས་ལ་ཁྱེད་རང་ཚོ་འདི་མཐོང་ཡོད་ཅིག་ད་སྤང་ཁ་འགྲོ་ད། ཤོ། སྤང་ལྗང་གུ་འགྲོ་མཐོང་ཡོད་ཅིག་ད་ང་བི། ཁ་སང་ནས་ཅི་མཐོང་ཡོད་ཅིག་མ་ད་ཡོང་ས། བི་ཌི་ཡོ་ཡིན་ན་ད་མཐོང་འདི་ར་ད་first time བི་ལོག་མང་པོ་རྗེས་ལ་སྤང་ཁ་ཉག་པོ་འདི་མཐོང་ཡོད་ཅིག་ཡིན་ན་ཡང་ད་ལྟ་འདི་དེ་ལ་བྲོས་མི་འདུག་པུ་ར་དམ་པར། པི་ཛ་ལེ་ས་དེ། ཨོ་ཡ། ཡ་པི་ཛ་ལེ་ས་ཤ་ལེ་པི་ཛ་ང་ས། པི་ཛ་ལེ་ས་དོ་ལེ་མགྱོགས་པོ་མགྱོགས་པོ་འགྲོ། དེ་ཚོ་སྐྱིད་པོ་འདུག་དེ་ཡེ་རེ་པེ་ཁུ་སིམ་མོ། ཟང་ངེ་ཟིང་ངེ་ཅི་ཡང་མེད་སྐྱོ། ཁ་ཚ་ནི་པུ་ར་སི་ཊི་དང་། ར་ཊུ་རིསི་པི་ལེ་སི་པ་ཁོ་ར་འདི་ཞིག་འགྲོ་དེ་ར། པི་ཛ་ལེ་པི་ཛ། པི་ཛ་ཞིག་ག་དྲི་སྙིང་རྗེ་མོ་ཞུས། མཐོང་དེ་པི་ཛ་ཞིག་ག་དྲི། ག་དྲི་ཆུང་ཆུང་། རྩྭ་ཟེར་རྩྭ། རྩྭ་ད་ཨོ་ཁེ། ཁ་ལག་མཚམས་མཚམས་ཁ་ལག་གཡུག་ཡོད། འདི་མི་ཡོད་ར། ཨོ་ཁེ། Green. The green light. Alright. ད་དེ་ང་ཚོ་པི་ཛ་སླེབས་ཚར་སོང་ལ་ཡིན། པི་ཛ་དེ་ག་རེ་ལེན། ཤི་རིམ། ཤི་རིམ་དང་སྔོ། པ་ལག་Shrimp and པ་ལག Spinach པ་ལག་ད་དེ་ཅིག་ཟ་ར། ཕྱི་ལོགས་གྲང་མོ་འདུག་གས།